བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་12་ཀྱི་ཚེས་པ་24་དང་། ཕྱི་ལོ་2013་ལོའི་ཟླ་བ་2་པའི་ཚེས་4་གཟའ་ཟླ་བའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ནོར་བུ་གླིང་ཁའི་ཉེ་འཁྲིས་རྒྱུད་སྟོད་དགོན་པར་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་རྒྱུད་སྟོད་མཁན་རིན་པོ་ཆེ་མཆོག་ནས་མཎྜལ་ལྗགས་བཤད་བཅས་གནང་འདུག། བརྟན་བཞུགས་བསྟར་འབུལ་གྱི་མཛད་སྒོར་ཆོས་རིག་བཀའ་བློན་མཆོག་དང་རྒྱུད་སྟོད་མཁན་རིན་པོ་ཆེ་མཆོག། གཞན་ཡང་བཀའ་བརྒྱུད་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་དང་བསྟན་པ་ཡར་འཕེལ་ལགས། ཆོས་རིག་དྲུང་ཆེ་ཆོས་ཁྲི་སྟེང་པ་ངག་དབང་ཆོས་གྲགས་ལགས་དང་ནང་སྲིད་དྲུང་ཆེ་འཁོར་ལྷ་བཟང་བསོད་ནམས་སྟོབས་རྒྱལ་ལགས། མཚུར་ཕུ་བླ་བྲང་དང་རྒྱུད་སྟོད་དགོན་པའི་དགེ་འདུན་པ་300་ལྷག་བཅས་མཉམ་ཞུགས་བྱས་འདུག། བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་དབུ་ཁྲིད་རྣམ་པར་བརྟན་བཞུགས་འབུལ་རྒྱུའི་ལས་རིམ་ཁོངས་ནས་ད་ལན་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་ཞིག་རེད། ཐེངས་འདིའི་བརྟན་བཞུགས་དང་འབྲེལ་ནས་ཆོས་རིག་དྲུང་ཆེ་མཆོག་གིས་འདི་གར་གསུངས་དོན། ཆོས་རིག་ལས་ཁུངས་ཐོག་ནས་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་དབུ་ཁྲིད་བླ་ཆེན་ཚོ་ལ་ང་ཚོ་འདུག་སེ་བྱས་ནས་བརྟན་བཞུགས་ཕུལ་ཡས་ཀྱི་ལས་རིམ་འདུག་སེ་བསྒྲིགས་ཡོད་རེད། བསྒྲིགས་པའི་ཁོངས་ནས་ད་ད་ལྟ་བར་དུ་ང་ཚོ་ཕུལ་ཐུབ་པ་འདི་ལ་ཨ་ནི་འདི་སྨན་རི་ཁྲི་འཛིན། ད་ག་ནང་བཞིན་གྱི་རྙིང་མའི་གི་བླ་ཆེན་གསེར་ཁྲི་རིན་པོ་ཆེ། དེ་ནས་དགའ་ལྡན་ཁྲི་རིན་པོ་ཆེ། དེ་ནས་འབྲི་གུང་སྐྱབས་མགོན་ཆེ་ཚང་བཅས་ཀྱི་འདི་གའི་འདི་ང་ཚོ་ད་ཅིག་རིམ་པས་ཅིག་ཕུལ་ཟིན་པ་རེད། བྱས་ཙང་ད་ད་ལྟ་སྐབས་སུ་བབ་པ་དེ་ང་ཚོ་དཔལ་རྒྱལ་བ་ཀརྨ་པ་མཆོག་ལ་དེ་རིང་བརྟན་བཞུགས་ཕུལ་ཡས་ཁ་སང་སྙན་ལ་སྙན་སེང་ཞུས་བྱས་ནས་ཨ་ནི་ཚེས་གྲངས་4་ཕྱི་ཚེས་4་ཉིན་ང་ཚོ་འདུག་སེ་ཕུལ་ན་འགྲིག་རེད་བྱས་བཀའ་བཞེས་ཕེབས་བྱས་ནས་ཨ་ནི་ད་རང་འདུག་སེ་ང་ཚོ་བརྟན་བཞུགས་གོ་སྒྲིག་ཞུས་པ་རེད། ཨ་ནི་ད་རིང་བརྟན་བཞུགས་འདིའི་ནང་ལ་ཅིག་མཐུན་འགྱུར་གནང་མཁན་གཙོ་ཆེ་ཤོས་དེ་ད་མཚུར་ཕུ་བླ་བྲང་དང་ད་ག་ནང་བཞིན་གྱི་རྒྱུད་སྟོད་གྲྭ་ཚང་གི་དཔེ་མ་སྲིད་ཀྱི་ཐོག་ཏུ་ཅིག་མཐུན་འགྱུར་དང་དེ་འདྲ་ཡག་པོ་གནང་སོང་། ང་ཚོ་ངོས་ནས་ད་ལྟ་དེ་དམིགས་བསལ་སྐུ་མགྲོན་ཟེར་ན་དེ་འདྲ་ཞུས་མེད་དེ། ཡིན་ན་ད་རང་དེ་ཅིག་ག་ཚོད་དེ་མ་འགྲིག་ལྷུན་གྲུབ་ལ་ཨ་ནི་ཆོས་བརྒྱུད་བཀའ་བརྒྱུད་སྤྱི་འཐུས་གཉིས་ཕེབས་འདུག་ཟེར་ནས་ཕེབས་སོང་། དེའི་ནང་ལ་གཙོ་སྐྱོང་གནང་མཁན་དེ་རྒྱུད་སྟོད་ཀྱི་མཁན་རིན་པོ་ཆེ་ཅིག་འདུག་ཟེར་རེད། ཨ་ནི་ང་ཚོ་དེ་གི་དགེ་འདུན་དེ་གི་རྒྱུད་སྟོད་ཀྱི་དགེ་འདུན་པ་གྲངས་300་ལྷག་དེ་ཅིག་འདུག་ཟེར་ཚོགས་ཞུགས་གནང་བྱས་ཀྱི་འདུག་ཟེར། བརྟན་བཞུགས་ཨ་ནི་ཕུལ་ཡས་དེ་ཨ་ནི་བཀྲ་ཤིས་པ་དང་ཅིག་ལྷུག་འགྲིག་པོ་ཡག་པོ་ཅིག་བྱུང་སོང་ཟེར་དེ་འདྲའི་དེ་འདྲ་ང་ཚོར་ཡང་གསུང་གིན་འདུག། བརྟན་བཞུགས་ཕུལ་ཡས་ཀྱི་ད་ལེའུ་རུ་དེ་རྒྱུ་མཚན་དེ་འདྲ་རེད་ཞུ་ཡས་ཡིན། བྱས་ཙང་འདི་རིང་ང་ཚོ་ཆོས་རིག་ལས་ཁུངས་ཀྱི་ངོས་ནས་གཙོ་བོ་ཁོང་དཔལ་ལྡན་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཨ་ནི་དཔལ་རྒྱལ་བ་ཀརྨ་པ་ལ་ཐོག་མར་མཎྜལ་རྟེན་གསུམ་ཕུལ་ཡས་དང་། དེ་ནས་བྱས་ནས་ཨ་ནི་འབུལ་བ་ཕུལ་ཡས་ནང་ལ་སྐུ་གསུང་ཐུགས་རྟེན། ད་ག་ནང་བཞིན་གྱི་རྟེན་དཀར་རྡོ་རྗེ། དར་ཚོན་སྣ་ལྔ། དེ་འདྲས་ཀྱི་དཔེ་ཆ་ཚང་བྱས། ཨ་ནི་རྒྱུད་སྟོད་མཁན་རིན་པོ་ཆེ་གིས་ཨ་ནི་རྫས་བརྒྱད་དང་འགྲེལ་བཤད་དང་བཅས་ཀྱང་འདུག་སེ་ཕུལ་བྱས་ཀྱང་ད་མཛད་སྒོ་བརྟན་བཞུགས་ཀྱི་མཛད་སྒོ་དེ་དེ་འདྲ་བྱས་ཏེ་ལེགས་པར་གྲུབ་པ་ཡིན་ཞུ་བ་ཡིན། གོང་དུ་དྲུང་ཆེ་མཆོག་གིས་གསུངས་པ་བཞིན། ད་བར་ཆོས་རིག་ལས་ཁུངས་ནས་བོད་ཀྱི་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་ཁོངས་ནས་ས་སྐྱ་གོང་མ་རིན་པོ་ཆེ་མཆོག་དང་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག། རྩེ་དྲུང་རིན་པོ་ཆེ་མཆོག་དང་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག། དགའ་ལྡན་ཁྲི་རིན་པོ་ཆེ་མཆོག་བཅས་ལ་བརྟན་བཞུགས་འབུལ་ཟིན་པ་རེད། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རེས་གཟའ་སྤེན་པའི་ཉིན་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་གསུང་བཤད་གནང་སྐབས། གལ་སྲིད་རྒྱལ་སྤྱིའི་སྤྱི་ཚོགས་ནས་མང་གཙོ་དང་འཚེ་མེད་ཞི་བར་རྒྱབ་སྐྱོར་གནང་གི་ཡོད་ན། བོད་པར་ངེས་པར་དུ་རྒྱབ་སྐྱོར་གནང་དགོས་པ་ཞིག་རེད། གང་ཡིན་ཟེར་ན། བོད་མི་ཚོ་འདས་པའི་ལོ་བཅུ་ཕྲག་ལྔའི་རིང་ལ་མང་གཙོ་དང་འཚེ་མེད་ཞི་བའི་ཐབས་ལམ་ཐོག་བསྐྱོད་ཡོད་ཅེས་གསུངས་འདུག། Tibet is the lab test, whether it will work or not. If we succeed, it could be a good model, a positive model for other refugee communities, other marginalized groups around the world to follow. Now, international community, we read everywhere. They say democracy is a good thing, everybody should follow democracy. Hence, the question or the test for international community, less so for India, but more so for international community. We have been democratic in the last 50 years. If democracy is the right thing to do, then I think we ought to be supported by the international community. By the same token, we follow non-violence, Gandhian ahimsa. If non-violence is the right thing to do, we ought to be supported. གསུང་བཤད་ཀྱི་བརྗོད་གཞི་གཙོ་བོ་ནི་བོད་ཀྱི་མང་གཙོའི་འཕེལ་རིམ་དང་མ་འོངས་གནས་སྟངས་ཞེས་པ་ཡིན་པ་རེད། གསུང་བཤད་ཉན་མཁན་ཁོངས་སུ་མཁས་དབང་དང་ཤེས་ཡོན་ཅན། དེ་བཞིན་རང་དབང་ཅན་གྱི་གསར་འགོད་པ་སོགས་མི་100་ལྷག་ཙམ་ཞིག་ཕེབས་འདུག། Whereas Tibetans, we have been democratic and non-violent for the last so many decades. How come we don't receive similar support, similar attention? If democracy is the good thing, if non-violence is the good thing, then this is a test for international community. Now, whether we get support or not is secondary, because we are committed to democracy, we are committed to non-violence. We will march on with democracy and non-violence. But then it will send a message to other marginalized groups, other refugee communities around the world who are watching. Tibetan model, democracy and non-violence, or the Syrian model, armed uprising. གསུང་བཤད་གྲུབ་པའི་རྗེས་ནས་དྲི་བ་དྲིས་ལན་ཡང་གནང་འདུག་སྲིད་སྐྱོང་མཆོག་གིས་ད་དུང་ཕྱོགས་མཐའ་ཁག་ནས་བོད་མིའི་གདུང་སེམས་མཉམ་སྐྱེད་ལས་འགུལ་ནང་ཕེབས་མཁན་བོད་མི་ཚོ་དང་ཐུག་འཕྲད་གནང་ནས་ཁོང་རྣམ་པའི་བཞུགས་གནས་གྲ་སྒྲིག་གང་འདྲ་བྱུང་ཡོད་པའི་ཐོག་ལ་གཟིགས་སྐོར་གནང་འདུག། ང་དང་ཁ་ས་རྣམ་པ་ཚོ་ད་ཕྱོགས་མཐའ་ཁག་ནས་མང་པོ་ཞིག་ཕེབས་ཡོད་ཁར་ལ་ད་དེ་ངས་དེ་ལྟ་ཞིག་ཞུ་དགོས། རྣམ་པ་ཚོ་ཕྱོགས་མཐའ་ཁག་ཕེབས་ཡོད་མ་རེད། ཕེབས་ཡོད་ཁར་ང་དེ་ད་མི་མང་ག་བ་ག་བ་བཞུགས་འདུག་ཅིག་ཆ་ཚང་སྐོར་ར་ཞིག་རྒྱག་ཕྱིན་པ་ཡིན། དེ་དུས་ཡང་ཁོ་ས་ཐག་རིང་པོ་ནས་ཕེབས་ཡོད་དུས་ཁ་ལ་ཡང་ལམ་ཁ་ལ་སྐུ་ལས་བྱུང་ཡོད་རེད། ཨ་འདྲ་ཡང་བཞུགས་ས་ག་འདྲ་འདུག་ཅིག་བལྟས་ན་བསམ་སོང་། དེ་ཡོད་དུས་ཁ་ལ་ནི་ཡང་མང་ཆེ་ཁོ་རང་ཚོ་ས་ཆ་ཁག་མང་ཆེ་ཡག་པོ་འདུག་ཟེར་གྱི་འདུག་གདན་ས་ཡག་པོ་འདུག་ཨ་མ་ལགས་ཅིག་དེ་སྐྱིད་པོ་འདུག་ས། དེ་ནས་ལོ་གསར་དེ་བཏང་གི་ཟེར་མེད་ཟེར། དེ་ཡིན་དུས་སྐབས་ལ་ཡིན་ན་ཡང་ཕལ་ཆེར་ད་ལྟ་བར་དུ་གྲ་སྒྲིག་ཚོགས་ཆུང་གནང་མཁན་ས་དེ་དེ་ལྟ་བུ་ཡིན་པ་ཡིན། བོད་ཁྱིམ་ལ་འགན་འཁྱེར་མཁན་ཚོ་གི་རྣམ་པ་ཚོ་ལ་ད་མཐུན་འགྱུར་གང་ཐུབ་ཅི་ཐུབ་གནང་བ་འདྲ་རེད་བ། ཡག་པོ་གང་ཐུབ་ཅི་ཐུབ་བྱས། ད་ཡིན་ནའི་ང་ཚང་མ་དེ་ལས་འགུལ་ལ་ཕེབས་ཡོད་དུས་སྐབས་ལ་ནང་ལ་བཞུགས་པ་ནང་བཞིན་ཡོང་མ་རེད། དེ་ཡིན་ནའི་ཡང་བཞུགས་ས་དང་ཞལ་ལག་དང་ཚང་མ་ཡག་ཐག་ཆོད་དུ་ཡོད་པ་འདྲ། ཨ་ནི་ཕྱག་ལས་གནང་མཁན་ཚང་མ་ལ་བསྔགས་བརྗོད་ཞུ་ཡ་དང་དམིགས་བསལ་དང་ས་ཐག་རིང་པོ་ནས་ཕེབས་མཁན་ཚང་མ་ད་ནི་ཁོ་གཅིག་དངོས་སུ་མཇལ་བྱས་རྣམ་པ་ཚོ་གནས་སྟངས་ཅིག་གཟིགས་པ་ཡིན་པ་ཡིན་ན་བཀའ་ཤག་ཚབ་བྱས་བྱས་ཨ་ནི་ཡང་ཁ་སོ་རེད། སེམས་གསོ་ཟེར་ནའི་མི་འདུག་འདི་གནས་སྟངས་ཅིག་གཟིགས་པའི་ཐོག་ནས་ཨ་ནི་ཡང་མ་འོངས་པ་བྱེད་ཕྱོགས་ཐོག་ནས་ཡིན་ནའི་ཡང་ཅིག་ཐུགས་ཕན་གསོས་པ་བྱུང་ན་བསམ་པའི་དོན་དེ་བཅར་བ་ཡིན། ང་དེ་ད་མ་ཇུ་ལ་བྱས། དེ་ནས་བུདྡྷ་བི་ཧར་བྱས། སྟེང་ནས་ཕ་གི་ཨམ་བེད་ཀར་ས་ཆ་གཅིག་དང་དེ་ནས་ས་ཆ་ཁག་འགའ་ཤས་ཤིག་འདུག་དེ་ཆ་ཚང་སྐོར་ར་རྒྱག་ཚར་བ་ཡིན། བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་རྒྱ་ནག་གཞུང་ནས་ཉེ་ཆར་རང་ལུས་མེར་སྲེག་དང་འབྲེལ་ནས་བོད་མི་བརྒྱད་ནས་གཅིག་ལ་སྲོག་ཐོག་ཁྲིམས་ཆད་དང་གཞན་པ་ཚོར་དུས་ཡུན་ལོ་སོ་སོར་ཁྲིམས་ཆད་བཏང་བ་དེ་ནི་ཉེས་ཁྲིམས་བཙན་འགེལ་བྱས་ཡོད་སྐོར་གསར་འགོད་ལྷན་ཚོགས་སུ་གསུངས་འདུག་གཟའ་སྤེན་པའི་ཉིན་རྒྱབ་ཆུ་ཚོད་2པའི་ཐོག་ལྡི་ལི་གསར་པར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ནས་རིན་པོ་ཆེ་མཆོག་ནས་བརྙན་འཕྲིན་དང་དུས་དེབ། རླུང་འཕྲིན་ཚགས་ཤོག་སོགས་ཀྱི་གསར་འགོད་པ་30ལྷག་ལ། ཉེ་ལམ་རྒྱ་ནག་གཞུང་ནས་ཕྱི་ཟླ་དང་པོའི་ཚེས་31ཉིན་ཟི་ཁྲོན་རྔ་པ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བའི་རྔ་པ་ནས་ཡིན་པའི་རང་ལོ་40ཅན་གྱི་བློ་བཟང་དཀོན་མཆོག་དང་ཁོང་གི་ཚ་བོ་རང་ལོ་31ཡིན་པ་བློ་བཟང་ཚེ་རིང་གཉིས་ནས་དེ་སྔོན་ས་གནས་ཀྱི་བོད་མི་བརྒྱད་ལ་རང་ལུས་མེར་སྲེག་གཏོང་དགོས་པའི་བརྒྱུད་སྐུལ་བྱས་ཡོད་པའི་ཉེས་མིང་འོག་བློ་བཟང་དཀོན་མཆོག་ལ་ལོ་2ཀྱི་རྗེས་སུ་སྲོག་ཐོག་གི་ཁྲིམས་ཆད་དང་། བློ་བཟང་ཚེ་རིང་ལ་ལོ་10འི་དུས་ཡུན་གྱི་ཁྲིམས་ཐག་བཅད་པ་མ་ཟད། ཉིན་དེ་ག་རང་ལ་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་ཁྲིམས་ཁང་ཟེར་བས་ཀྱང་ཁུལ་དེའི་བོད་མི་དྲུག་ལ་དུས་ཡུན་ལོ་3ནས་12བར་གྱི་བཙོན་འཇུག་ཁྲིམས་ཆད་བཏང་བ་དེ་ནི་བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་བའི་ནག་ཉེས་བཙན་འགེལ་གྱི་ཁྲིམས་ཐག་བཅད་པ་ཐོག་མ་དེ་ཆགས་ཀྱི་ཡོད་པ། དེ་ཚོ་རྒྱལ་སྤྱིའི་ཁྲིམས་ལུགས་དང་རྩ་བ་ཉིད་ནས་མཐུན་གྱི་མེད་པ་མ་ཟད། ཐ་ན་རྒྱ་ནག་རང་གི་ཁྲིམས་ལུགས་དང་མི་མཐུན་པ་རེད་ཅེས་གསུངས་འདུག། གནས་ཚུལ་ཞུ་ཡས་གཙོ་བོ་དེ་བོད་ནང་གི་རང་སྲེག་གི་སྐོར་གྱི་གནས་ཚུལ་ཞིག་སྙན་སེང་ཞུ་ཡས་ཡིན། བོད་ནང་ལ་རྒྱ་ནག་གཞུང་གིས་འཛིན་པའི་ད་ལོ་60གི་རིང་གི་སྲིད་བྱུས་དེ་བོད་མི་རྣམས་འུ་ཐུག་ཐབས་ཟད་པའི་ད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ཐུག་གི་བར་དུ་བོད་མི་99གིས་ཨ་ནི་རང་སྲོག་བློས་བཏང་གི་ཐོག་ནས་ཨ་ནི་མེར་སྲེག་གི་དོན་རྐྱེན་དེ་བྱུང་བསྡད་ཅིག་རེད། རིན་པོ་ཆེ་མཆོག་གིས་ད་དུང་རྒྱ་ནག་གཞུང་ནས་བོད་མིའི་མེར་སྲེག་གི་ངོ་རྒོལ་འབྱུང་རྩ་བོད་ཕྱི་ལོགས་ནས་བརྒྱུད་སྐུལ་བྱས་ཡོད་རབས་ཀྱི་དཔང་རྟགས་ཡིན་ཟེར་བའི་བརྙན་འཕྲིན་ཞིག་ཉེ་ཆར་བཀྲམ་པ་དེའི་རྒྱ་སྐད་ཀྱི་འགྲེལ་བརྗོད་དང་བློ་བཟང་དཀོན་མཆོག་གི་སྐད་ཆ་གཉིས་འགལ་ཟླ་ཆགས་པ་དང་། ཁོང་ཚོ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་དང་འབྲེལ་བ་ཡོད་སྐོར་བཤད་ཀྱི་ཡོད་ཀྱང་། ཁོ་རང་ཚོའི་བར་ལ་བརྒྱུད་ལམ་གང་གི་ཐོག་ནས་ཀྱང་ད་བར་འབྲེལ་བ་བྱུང་མྱོང་མེད་ཅེས་ཞིབ་ཕྲ་འགྲེལ་བརྗོད་བྱས་འདུག། ད་དུང་རྒྱ་ནག་གཞུང་ནས་མེར་སྲེག་གི་ཞི་རྒོལ་བྱུང་ཡུལ་བོད་ཀྱི་ས་གནས་ཁག་ཏུ་དངུལ་དངོས་སྤྲད་དེ་བསླུ་ཐབས་དང་འཇིགས་སྐུལ་བཙན་ཤུགས་བྱས་ནས་བོད་མི་མང་པོར་ཉེས་མེད་ཉེས་འཛུགས་ཀྱི་ཉེན་ཁ་འབྱུང་སྲིད་པས་རང་དབང་གི་བརྒྱུད་ལམ་ཁག་ནས་དོ་སྣང་བྱེད་རྒྱུ་གལ་ཆེ་ཡིན་ལུགས་དང་། རྒྱལ་སྤྱིའི་ཐོག་བོད་ནང་གི་ཛ་དྲག་གི་གནས་སྟངས་ལ་རྒྱབ་སྐྱོར་བྱེད་དགོས་ཅེས་གསུངས་འདུག། གསར་འགོད་ལྷན་ཚོགས་སུ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གིས་གསུང་སྒྱུར་གནང་ཡོད་པ་རེད། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་12ཚེས་25་དང་ཕྱི་ལོ་2013་ཕྱི་ཟླ་2་པ་ཕྱི་ཚེས་5་རེས་གཟའ་མིག་དམར། འབྱུང་འཕྲོད་མེ་ཉིའི་འཕྲོད་སྦྱོར་བཟང་ན་ཡང་། སྔ་དྲོའི་ལག་འཁོར་ཆུ་ཚོད་8་དང་སྐར་མ་12་ནས་འབྱུང་འཕྲོད་ས་མེའི་འཕྲོད་སྦྱོར་ངན་པ་འགྱུར་གྱི་ཡོད་པ་མ་ཟད། བསྲེག་རྫས་འཁེལ་ཡོད་པའི་ནད་པ་གཏར་སྲེག་དང་གཤག་བཅོས་སོགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། ཡང་འདིའི་ཉིན་ས་བདག་བ་དན་གནས་ཡོད་པས་ས་བརྐོ་བའི་ལས་རིགས་འགོ་འཛུགས་བྱེད་པར་ངན་པ་ཡིན། ས་བདག་བ་དན་གྱི་བཅོས་ཐབས་སུ་གཙུག་ཏོར་དང་གཟུངས་འདུས། སྣང་ས་སྣང་བརྒྱད་བཅས་འགྲོགས་པ་ཡིན་ན་ས་བདག་བ་དན་གྱི་ཉེས་པ་ཐུབ་པར་གསུངས་ཡོད། གཞན་ཡང་ཞག་ངན་འཁེལ་ཡོད་པས་སོ་སོའི་ནང་གི་སྒོའི་གཡས་སུ་གཡུང་དྲུང་དང་སྒོའི་གཡོན་དུ་ཉི་ཟླ་བྲིས་པས་འདི་ཡི་ཞག་ངན་གྱི་ངན་འབྲས་ཞི་བའི་ཕན་ནུས་ཡོད། བོད་རྒྱལ་ལོ་2139་བོད་ཟླ་12ཚེས་26་དང་ཕྱི་ལོ་2013་ཕྱི་ཟླ་2་པ་ཕྱི་ཚེས་6་རེས་གཟའ་ལྷག་པ། འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བ་ཡིན་པས་རི་མགོར་ལྷ་གསོལ་དང་རླུང་རྟ་དར་ལྕོག་འཛུགས་པ། དཔོན་རིགས་མཇལ་འཕྲད་བྱེད་པ། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་པ། ཁྱིམ་ཚང་གསར་བ་བཟུང་བ། དགའ་པོ་ཉེ་པོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ་མ་ཟད། གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་འདིའི་ཉིན་མཁར་གྱི་གནམ་སྒོ་དང་ཆུ་ཚགས་འཁེལ་ཡོད་པས་འགྲུལ་བཞུད་འགོ་འཛུགས་གནང་བ། ཁང་པ་ཉམས་གསོ་དང་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་བཅས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། འོན་ཀྱང་མཁར་གྱི་གནམ་སྒོའི་བཅོས་ཐབས་སུ་ཆུ་སྣོད་སྒོག་པོ་གནམ་དུ་འཕྱར། རྡོ་རྗེ་རྣམ་འཇོམས་གཟུངས་སྔགས་སོགས། དུག་གསུམ་བཟློག་པའི་གཟུངས་སྔགས་འདི། དུ་རུ་དུ་རུ་ཧྲི་ད་ཏྲེ་ད་བ་ཞེས་གསོག་ན་མཁར་གྱི་གནམ་སྒོའི་ངན་འབྲས་ཞི་བའི་ཕན་ནུས་ཡོད། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་གཟའ་འཁོར་རྗེས་མའི་ནང་སྐར་རྩིས་པ་ལྷ་མོ་དབྱངས་ཅན་ལགས་ཀྱིས་ཉིན་རེའི་ཚེས་ཆ་བཟང་ངན་གྱི་རྩིས་འབྲས་ལམ་སྟོན་ཞུ་རྒྱུ་ཡིན་པས། དེ་དོན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་དགོངས་འཇགས་ཡོང་བ་ཞུ་རྒྱུ་དང་། ཕྲན་གྱིས་ལས་མཚམས་འདི་ནས་འཚམས་འདྲི་དང་སྦྲགས་ཐུགས་རྗེ་ཆེ་ཞུ་གི་ཡོད།